དབྱིན་སྦྱོང་ར་ནང་ལ་ཕེབས་པའི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་བར་དུ་ག་རེ་ལབ་ཡོད་ལབ་ན། Phrasal verbs དབྱིན་ཇི་ནང་ཨ་ནི་བོད་སྐད་ནང་ནས་བྱེད་ཚིག་སྦྲེལ་མ་ལབ། ད་བྱེད་ཚིག་སྦྲེལ་མ་བྱས་ནས་ག་རེ་ལབ་ཡོད་ལབ་ན། ད་བྱ་བ་གཅིག་ཙམ་མ་ཡིན་པ་ཁོ་ལ་ཚིག་གྲོགས་ཡོད་པ་བྱས། ཨ་ནི་ཚིག་གྲོགས་ཡོད་པ་ནང་བཞིན་གྱི་ཁོ་ནང་དོན་ཡང་སྤྱིར་བཏང་གི་ང་ཚོའི་ནམ་རྒྱུན་གྱི་བྱ་བ་དེ་ཁོ་རང་བྱ་ཚིག་དེ། དེའི་ནང་དོན་ཙམ་མ་ཡིན་པ་ཁོ་རང་ལ་བྱ་བའི་ཚིག་གྲོགས་ཡོད་པ་ཡིན་ན་ནང་དོན་ལོགས་ཀ་ཅིག་སྟོན་གྱི་ཡོད། འོ་དེ་འདྲའི་རིགས་ཅིག་ལབ་ཡོད་ར། དེ་ཡང་སློབ་ཚན་དང་པོ་ནས་དགུ་པ་བར་དུ་ལབ་པ་རེད། དེ་ཚང་མ་ད་ཡིག་ཐོག་ནས་ལབ་དུས་ཙམ་པ་ནི་ད་དབྱིན་སྦྱོང་ར་ནང་ན་ད་ལྟ་ང་ཚོའི་མི་ག་ཚོད་ཙམ་ལབ་ན་མི་400་ལྷག་ཅིག་ཡོད་ར། དེའི་ནང་ནས་ད་མང་པོ་ཅིག་གིས་ང་ལ་ག་རེ་ལབ་ན་ན། གལ་སྲིད་སློབ་ཚན་དེའི་རིགས་དེ་ཚོ་ནས་བརྙན་ཐོག་ནས་བཟོ་ཐུབ་ན་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་གསུང་གི་འདུག་ར། ཨ་ནི་ད་ངས་གི་ཅིག་བརྙན་ཐོག་ནས་བཟོ་བ་ཡིན་ན་ཅིག་ཕན་ཐོགས་ག་ཚོད་ཅིག་ཡོད་མེད་དེ་འདྲའི་གི་ད་ན་ཚོད་དཔག་འདྲ་བོ་ཅིག་ཐུབ་ཀྱི་མི་འདུག་ར། ཨ་ནི་ད་ལྟ་གི་ད་སློབ་ཚན་འདི་ནས་བཟུང་སྟེ་ནི་དེ་བརྙན་ཐོག་ནས་ལབ་ཡ་གི་ཐབས་ཤེས་བསྟེན་གྱི་ཡིན་ར། དེ་ཡང་ད་འདི་ག་རེ་བྱ་དོན་ཐོག་མ་དང་པོ་ཆགས་དུས་སྐབས་སུ་གལ་སྲིད་ད་ཡག་པོ་མེད་པ་ཡིན་ན་ཅིག་དེ་འདྲའི་གི་ཡིན་ན་ནི་ཁྱོད་ཚོ་གི་ནི་མ་གསང་བ་ཅིག་སྦ་གསང་མེད་པ་ང་ལ་གསུང་རོགས་གནང་། ག་ཅི་ལབ་ན་ད་ཁྱེད་ཚོ་གི་དུས་ཚོད་འཕྲོ་བརླག་བཏང་ཡ་གི་ཐོབ་ཐང་ང་ལ་ཡོད་མ་རེད། ཨ་ནི་ང་རང་གི་དུས་ཚོད་འཕྲོ་བརླག་བཏང་ཡ་གི་དགོས་པ་ཡང་གང་མཐོང་གི་མི་འདུག་ར། དེ་འདྲ་ཡིན་ཙང་ཡང་ང་ཚོ་གི་ད་སློབ་ཚན་ཁྲིད་སྟངས་ཀྱི་འགྱུར་བ་ག་འདྲ་ཞིག་བཏང་དགོས་ཡིན་ན་ནི་བཏང་ཆོག་ཆོག་རེད་ར། འོ་དེ་ནས་ད་དེ་རིང་ང་ཚོ་སློབ་ཚན་ག་རེ་འགྲོ་གི་ཡིན་ན་ཁ་སང་གི་ཐེངས་མ་དང་པོ་སློབ་ཚན་དང་པོ་སྐབས་སུ་ཡིན་ནི་རེད། དེ་ཁྱབ་བསྒྲགས་ལ་ད་གསལ་བསྒྲགས་འདྲ་བོ་བཏང་དུས་སྐབས་སུ་ད་ངས་གི་ད་ལྟ་ phrasal verb དང་ idioms དེ་གཉིས་འགྲོ་གི་ཡིན་ལབ་ར། ད་ phrasal verb ཚང་མ་ཚར་ཡོད་མ་རེད། ཡིན་ན་ཡང་ད་གནས་སྐབས་དེ་འདྲ་ཅིག་བྱ་རེད། ནི་འཇིག་མ་འོངས་པ་ལ་ཡང་ང་ཚོ་གི་ཅིག་ phrasal verb དེ་ནི་ཚིག་གལ་ཆེན་པོ་འགྲོ་ན་ཡང་ད་ལྟ་གི་ད་གི་ཅན་ཡིན་ར། དེ་རིང་ནས་བཟུང་སྟེ་ idioms ལབ་དེ་དེ་ཁྲིད་ཡིན་ར། ད་ idioms ལབ་ནས་ད་སློབ་ཚན་10་པ་ཆགས་བསྡད་ཡོད་རེད། སློབ་ཚན་10་པ་ནང་ད་ལྟ་གོང་ལ་ལབ་ནང་བཞིན་སློབ་ཚན་དགུ་པ་བར་དང་ phrasal verbs འགྲོ་ཡ་ཡིན། ད་མ་དེ་མུ་མཐུད་ནས་ད་འགྲོ་དགོས་ཙང་ད་སློབ་ཚན་10་པ་བྱས་ནས་ idioms ལབ། ད་ idioms ལབ་ན་ང་ཚོས་ག་འདྲ་ལབ་དགོས་ན། ད་ང་ཚོ་བོད་སྐད་ནང་ལ་ནི་གབ་ཚིག་ལབ་དགོས་ར། འོ་དེ་འདྲ་ཅིག་ལ་ད་གོ་ནས་འགྲིག་གི་འདུག་བསམ་གི་འདུག་ར། ད་ what are idioms? What are idioms? ད་ idioms ལབ་ན་ད་ག་འདྲ་ཟིག་རེད་ཟེར་ར། ད་གང་གང་དང་གང་ཨ་ནི་ idiom རེད་ལབ། ད་གབ་ཚིག་ལབ་ཡ་དེ་ཚིག་དེ་ཚོ་གང་དང་གང་རེད་རེད་ར། ད་ཨིན་ཇི་ཚོ་ཁོ་རང་ཚོ་ཨིན་འདྲ་ལབ་དགོས་དེ་འགྲེལ་བཤད་འདྲ་བོ། Idioms are expressions which meaning is often difficult to understand by looking at the individual words. Seeing idioms in the context can sometimes make them clearer. ད་ག་རེ་ལབ་ལབ་ན་ང་ཚོས་ད་འོག་ལ་ཡང་ཡིག་ཐོག་ནས་འགྲེལ་བཤད་འདི་འདྲ་བྱས་པ་རེད། ད་གབ་ཚིག་ལབ་ན་ནི་གབ་ཚིག་རྣམས་གང་ཡིན་ནམ། ད་ང་ཚོས་གབ་ཚིག་ལབ་ན་ཚིག་དེ་ཚོའི་ནང་ལོགས་ནས་ཐ་སྙད་དེ་ཚོའི་ནང་ལོགས་ནས་གང་དང་གང་གབ་ཚིག་རེད་ལབ་ར། ད་གབ་ཚིག་ནི་ཚིག་རེ་རེ་གི་ངོ་གདོང་ལ་ཡང་མིན་ན་ཚིག་རེ་རེ་ཁོ་རང་ལ་ལྟ་དུས་སྐབས་སུ་ཐ་སྙད་རེ་རེ་ལ་ལྟ་དུས་སྐབས་སུ་ནི་གོ་བ་ལོན་ཁག་པའི་ནི་བརྡ་སྟོན་བྱེད་ཀྱི་ཚིག་ཅིག་ཡིན་སྟབས་ཟེར། ད་ཡིན་ནའི་ད་ང་ཚོས་ཁོ་རང་ནི་ཚིག་ཁོ་རང་ལ་ལྟ་སོང་བ་ཡིན་ན། ད་ང་ཚོ་ཚིག་ཁོ་རང་ལ་ཕར་ལྟ་དུས་ཙམ་པ་དེ་ནང་དོན་ནི་ད་ཐད་ཀར་གྱི་ང་ཚོས་གོ་བ་ལེན་མི་ཐུབ་པ་དེ་འདྲའི་གི་རིགས་ཅིག་ར། ད་གལ་སྲིད་དེ་ང་ཚོས་དེའི་དོན་ལ་ན་ག་རེ་ལབ་ན། ཁོ་རང་གབ་ཚིག་དེ་གི་དོན་ཤེས་སོང་བ་ཡིན་ན་ང་ཚོ་བརྗོད་པ་དང་ཡང་མིན་ན་དེ་གི་ང་ཚོ་ཡིན་ན་ད་ང་ཚོ་སྒྲུང་ཅིག་ཡིན་ན་རེད། ང་ཚོ་ད་ཚིག་སྒྲུབ་ཅིག་ཡིན་ན་རེད། དེ་འདྲའི་གི་རིགས་ཀྱི་ནང་ལོགས་ལ་ད་གབ་ཚིག་གི་རིགས་ཀྱི་ཚིག་དེ་ཚོ་ཐ་སྙད་དེ་ཚོ་ཡོད་པའི་སྐབས་སུ། ཐ་སྙད་དེ་གི་གོ་བ་ག་རེ་ཡིན་པ་དང་ནང་དོན་ག་རེ་ཡིན་པ་ང་ཚོས་ཤེས་སོང་བ་ཡིན་ན། ད་ལྟ་ཁྱེད་རང་གི་ལག་ཆ་ད་ལྟ་དེབ་དེ་ཡིན་ན་རེད། ད་ལྟ་རྩོམ་ཐུང་ཐུང་ཅིག་ཡིན་ན་རེད། སྙན་ངག་ཅིག་ཡིན་ན་རེད། འོ་དེ་འདྲ་གི་རང་ན་ནི་ཁ་གསལ་དུ་འགྲོ་གི་རེད། ཨ་ནི་ད་ལྟ་གི་ང་ཚོའི་ཨིན་ཇི་དེ་ཚོ་ག་རེ་ཡོད་ལབ་ན། ད་གློག་བརྙན་དེ་ཚོའི་ནང་ལ་ལྷག་པར་དུ་ཁོང་ཚོ་གི་ conversation ཕན་ཚུན་གླེང་མོལ་བྱེད་པའི་སྐབས་སུ། ད་གབ་ཚིག་ལབ་དེ་ཧ་ཅང་མང་པོ་ཟིག་ང་ཚོས་བེད་སྤྱོད་གཏང་དགོས་རེད། ད་ང་ཚོ་མང་པོ་ཞིག་ག་རེ་ལབ་ཡོད་ལབ་ན། ཨིན་ཇི་གི་གློག་བརྙན་ནང་ལ་སྐད་ཆ་ཙམ་མ་ང་ཚོས་གོ་བ་ལོན་ཐུབ་ཀྱི་མི་འདུག་ང་གོ་བ་ལོན་གྱི་མི་འདུག་འདྲ་གསུང་གི་འདུག་དེ་ག་རེ་བྱས་ན་ན་ད་ལྟ་གི་ཁོང་ཚོས་ཚིག་མང་པོ་ཅིག་ལྷག་པར་དུ་ཕན་ཚུན་ཀུ་རེ་རྩེ་བ་དང་ད་ཕན་ཚུན་ལ་སྐད་ཆ་བཤད་དུས་ཙམ་མ། ད་འདི་འདྲའི་གི་རིགས་ idioms ལབ་ནས་ཚིག་དེ་ཚོ་གི་རིགས་མང་པོ་ཞིག་བེད་སྤྱོད་གཏང་དགོས་རེད། དེ་ནས་ཚང་མ་ང་ཚོ་གི་གློག་བརྙན་ཞིག་ལྟ་བ་ཡིན་ན་ཡང་བརྒྱ་ཆ་100་ནས་100་ཐམ་པ་ག་ཚོད་ཨིན་ཇི་གི་སྤྱིར་བཏང་ཀློག་ཤེས་ཀྱི་ཡོད་ན་རེད། ཅིག་འབྲི་ཤེས་ཀྱི་ཡོད་ན་རེད། ཨ་ནི་ག་རེ་ཡིན་ན་མིན་ན། ད་ནང་དོན་ཚང་མ་ང་ཚོ་ང་རང་ཚོ་ད་སོ་སོ་སྐད་ཡིག་མིན་དུས་ཚང་མ་ཨ་ནི་གོ་བ་ལོན་ཁག་པོ་ཆགས་བསྡད་རེད། དེ་འདྲ་ཡིན་ན་ཡང་ད་ཅིག་མི་ཁ་ཤས་ཀྱིས་ཨིན་ཇི་གི་ཁོ་རང་ད་བརྡ་སྤྲོད་དང་ད་འདི་གི་ phrasal verb ལབ་ཡ་དང་ད་ idioms ལབ་ཡ་ད་འདི་ཚོའི་རིགས་གབ་ཚིག་དང་ཨ་ནི་བྱ་ཚིག་སྦྲེལ་མ་གི་རིགས་ཆ་ཚང་ལ་གོ་བ་ལོན་མཁན་ཅིག་ཡིན་ན་ཁོ་ཕལ་ཆེར་ད་སྒྲུང་དེབ་ཅིག་ཀློག་པ་ཡིན་ན་རེད། ད་མི་གཅིག་གི་སྐད་ཆ་ཉན་ན་ཡིན་རེད། ད་ལྟད་མོ་ཅིག་ལྟ་བ་ཡིན་ན་ནང་དོན་ཆ་ཚང་བ་ཅིག་ གོ་གི་ཡོད་ར། འོ་དེ་ཡིན་ཙང་མ་ད་ངས་གི་འདི་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཅིག་རེད་འདྲ་བསམ་སོང་ར། ཧ་ཅང་གལ་ཆེན་པོ་ཅིག་རེད་བསམ་ནས། ཨ་ནི་ད་ང་རང་འདྲ་བོ་ཡིན་ན་ཅིག་ཡིག་སྒྱུར་གྱི་སྒང་ལ་ཏོག་ཙམ་མཚམས་མཚམས་འདྲ་ཧང་སང་ཅིག་ཆེད་ལས་འདྲ་བོ་དེ་འདྲ་ཅིག་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ད་མཚམས་མཚམས་སོ་སོའི་དགའ་ཕྱོགས་དང་བསྟུན་ནས་ཅིག་དེབ་འདྲ་བོ། ད་དེབ་ལབ་ན་རྩོམ་ལབ་ན་ད་དེ་འདྲའི་རིགས་ཐུང་ཐུང་བ་རེ་བསྒྱུར་ན་རེད། ད་འདི་ཚོའི་རིགས་མ་ཤེས་པ་ཡིན་ན། ད་སོ་སོ་གི་གོ་བ་ལོག་པ་དང་། ད་ང་ཚོ་རྩོམ་ཀློག་པ་པོ་ཅིག་ཡིན་ན་རེད། ད་སོ་སོ་གི་དེབ་ཅིག་ཀློག་ན་ཡིན་ནའི་རྩོམ་ཅིག་ཀློག་ན་ཡིན་ནའི་དེའི་ནང་དོན་ད་སོ་སོ་གོ་བ་ལོག་པ་ལོན་པ། ལོག་པ་ད་ལེན་གི་ཡོད་པ་ནང་བཞིན་གྱི་གལ་སྲིད་ནང་དོན་དེ་མ་གོ་ཡིན་ན་སོ་སོ་གོ་བ་ལོག་པ་ལེན་གི་ར། ནང་བཞིན་གྱི་བསྒྱུར་མཁན་ཅིག་ཡིན་ན་ཡང་སོ་སོ་གི་ད་ཡག་པོ་བསྒྱུར་མ་ཤེས་ཡིན་ན་ད་ནང་དོན་དེ་མ་གོ་ཡིན་ན། ད་བསྒྱུར་དུས་སྐབས་སུ་ད་ཚིག་གི་ངོ་གདོང་གཅིག་པོ་ལ་ད་ཐ་སྙད་གཅིག་པོ་ལ་ལྟ་ནས་བསྒྱུར་ཤོག་ཡིན་ན། ཁོ་དངོས་གནས་དྲང་གནས་ཀྱི་རྩོམ་པ་པོ་གི་ད་དགོངས་པ་ལ་འོ་ར་དེ་ང་ཚོས་ཕར་ཀློག་པ་པོ་ལ་སྤྲོད་ཐུབ་ཀྱི་ཡོད་མ་ར། དེ་ནས་ནང་བཞིན་ད་ལོག་པ་ད་བསྒྱུར་ཡ་དང་ཨ་ནི་སོ་སོ་ཀློག་མཁན་ཅིག་ནས་ཡང་སོ་སོ་གོ་བ་ལོག་པ་ལེན་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་དུས་ཙམ་པ་འདི་ཚོའི་རིགས་ཅིག་ཧ་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་འདི་ལ་ཨ་འདྲ་ལབ་དགོས་ད། Seen idioms in context can sometimes make them clearer ཟེར་ན་ག་རེ་ལབ་ན་ད་བརྗོད་པ་དེ་ཚོ་དང་ག་ཡིན་ན་ད་ང་ཚོ་གི་ཡང་དག་པ་ཤེས་གི་ད་ཕན་ཐོགས་དང་ཁོ་གསལ་བོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ལབ་གི་ཡོད་རེད། ད་ངས་གི་ཐ་ན་དེ་རིང་མང་པོ་ཅིག་ལབ་ཡ་མེད་ར། ཨ་ནི་ཚིག་གྲུབ་ཡིན་ན་རེད། ད་ཚིག་ཐ་སྙད་གསུམ་རང་གསུམ་ཐ་སྙད་ལབ་ན་རེད། ད་ཨི་ཌི་ཡོམ་སི་རེད། ད་གབ་ཚིག་གསུམ་གི་དཔེ་བརྗོད་ཀྱི་ལམ་ནས་ལབ་ཡིན་ར། ད་དེ་ད་གང་ཐུབ་ཐུབ་ཀྱི་སྟབས་བདེ་བོ་དང་འགྲིག་གི་ཡོང་བ་གི་ཆེད་དུ་ཡིན། མང་པོ་མང་པོ་ལབ་ན་ང་ཚོ་ཅིག་ཕན་ག་ཚོད་ཐོགས་ཀྱི་ཡོད་ན་ངས་ཧ་གོ་མི་འདུག་ར། ད་ཚིག་དང་པོ་དེ་ག་རེ་ན། Have a thing about. SB ལབ་ན་ག་རེ་ལབ་ན་ somebody. STH ལབ་ན་something. ད་ somebody ལབ་ན་ད་མི་གང་རུང་ཅིག something ལབ་ན་ད་དངོས་པོ་གང་རུང་ཅིག་ཡང་ན་བྱ་བ་གང་རུང་ཅིག་འོ་དེ་འདྲ་ཅིག་དེ་ have a thing about ལབ་ན་ག་རེ་ལབ་ན། ང་ཚོས་འོ་འདྲ་ཡོད་ར། Have a thing ལབ་ན་ have ལབ་ན་ཡོད་པ་དང་ thing ལབ་ན་ཅ་ལག about ནི་སྐོར། འོ་དེ་འདྲ་ཅིག་གི་ནང་དོན་གྱི་ད་ལོག་པ་ལེན་ཉེན་ཁ་འདུག་ཡིན་ན་ཡང་འདི་ནང་དོན་གཅིག་རང་གཅིག་སྟོན་དགོས་རེད། ག་རེ་སྟོན་དགོས་རེད་ལབ་ན། ད་ང་ཚོ་མི་སུ་དང་སུ་ཡིན་ན་སོ་སོ་མི་དང་ཅ་དངོས་ཅ་ལག་བྱ་བ་ག་རེ་ཡིན་ན་ད་ནང་ང་འགྲོ་ང་ནང་ང་འགྲོ་གི་འདུག་ནང་ང་འགྲོ་གི་མི་འདུག་ལབ་ཡ་གི་ཅིག་ཡོད་ར། དེ་ཡང་དབྱིན་ཇིའི་ནང་ལ་ interesting ཡིན་ན་ interest ཡང་ན་ like. I like this thing. I like her. I like him. དེ་འདྲའི་རིགས་ཡོང་གི་རེད། དེ་ཚོ་ཚིག་སྤྱིར་བཏང་གི་ང་ཚོ་མང་ཆེ་ཧ་གོ་བ་ཟེར་ར། ད་ like ལབ་ན་ད་ང་ནང་འགྲོ་གི་ཡོད་པ་དང་། ད་དེ་ལ་ཅིག་འོ་སོ་སོ་ད་དགའ་མོས་ཡོད་པ་འདི་འདྲ་ཅིག་གཏོང་གི་ཡོད་ར། ད་ཡིན་ན་ཡང་ད་འདི་ཚོ་རིགས་བེད་སྤྱོད་བཏང་ཚར་ན་ང་ཚོ་གོ་བ་ལེན་ཐུབ་ཀྱི་མ་རེད། ད་གལ་སྲིད་ཁྱེད་རང་ཨི་ཌི་ཡོམ་སི་ལ་ཆ་རྒྱུས་མེད་པ་ཡིན་ན། ད་ཨ་ནི་ད་དཔེ་བྱས་ན། She has thing about men with beards. ད་ང་ཚོས་ཁོ་མོ་ནི་སྐྱེས་པ་ཨང་ཚོམ་ཅན་ལ་ནི་དགའ་བོ་ཡོད་རེད་ཟེར་ར། མོ་རང་དེ་འདྲའི་གི་ནང་འགྲོ་གི་ཡོད་རེད་ལབ་རེད། གལ་སྲིད་ང་ཚོ་གི་གོ་བ་མ་ལོན་པ་ཡིན་ན། ད་ག་རེ་ལབ་དགོས་རེད། She has thing about men with beards ལབ་ན་ང་ཚོ་མོ་ལ་ཨ་རག་ཡོད་རེད་ཨག་ཚོམ་ཡོད་རེད་ལབ་ན་ནི་མ་འགྲིག་མོ་ལ་ཨག་ཚོམ་གི་རིགས་ཡོད་རེད་ལབ་ན་ནི་མ་འགྲིག་ད་ནི་ནང་དོན་ཧ་གོ་སོང་ཡིན་ན་ཨོ། མོ་རང་ནི་ད་ང་ཚོ་ཡིན་ན་མི་སུ་དང་སུ་ཡིན་ན་སོ་སོ་ས་མིའི་རིགས་དེ་འདྲ་ཅིག་ལ་ད་ནང་འགྲོ་གི་འདུག་ལབ་ཀྱི་ཡོད་ར། ང་ཚོ་ད་ཅ་ལག་དེ་འདྲ་ཅིག་ལ་ང་ནང་འགྲོ་གི་འདུག་ལབ་ཀྱི་ཡོད་ར། ཨ་ནི་མོ་རང་ད་སྐྱེས་པ་དེ་ཚོའི་ནང་ལོགས་ནས་དེ་ཚོ་ཨག་ཚོམ་ལ་ནི་ད་མ་ཎི་འོག་ལ་ང་ཚོ་དཀར་པོ་ཡོད་ཨ་འདྲ་གི་རིགས་ལ་ད་ནང་འགྲོ་གི་ཡོད་རེད་ཟེར་ར། ད་དེ་ནས་དགའ་བོ་ཡོད་རེད་ཟེར་ར། དེ་འདྲ་གི་རིགས་ད་དཔེ་བརྗོད་དེ་ག་རང་ནས་ཨ་ནི་ཧ་གོ་ད། ད་དཔེར་བཞག་ན་ང་ཚོ་དཔེ་བརྗོད་བཤད་བྱས་ན་ན། She has a thing about a yellow dress. མོ་རང་ཨ་ནི་ང་ཚོ་གི་གྱོན་ཆས་ནི་སེར་པོ་ལ་དགའ་བོ་ཡོད་རེད་ཟེར། དེ་འདྲའི་རིགས་ཡང་དཔེ་བརྗོད་བཏང་། ད་འདི་དཔེ་བརྗོད་གོ་བ་ཤར་ཤར་རེད་ར། ཁྱེད་རང་བྱ་བ་རེད། ཨ་ནི་ད་མི་རེད། ཅ་ལག་རེད། འོ་དེ་ཚོའི་རིགས་ལ་ཨ་ནི་སོ་སོ་ནང་འགྲོ་ཡིན་ན། I have a thing. འདི་ནི་ have ལབ་ཡ་དེ་ང་ཚོ་མང་ཚིག་ལ་གོ་ར། ད་བུ་མོ་ཡིན། ང་ཚོ་བུ་མོ་གཅིག་མི་གཅིག་སྐྱེས་པ་གཅིག་ད་འདི་མི་གཅིག་ད་ singular ལབ་ར། ང་ཚོ་ཉུང་ཚིག་ཡིན་པ་ཡིན་ན་ has. དེ་ནི་མང་ཚིག་ན་ have. འོ་ད་གཅིག་པུ་ཁྱད་པར་མ་གཏོགས་ཁྱེད་རང་གི་གོ་བ་བེད་སྤྱོད་བཏང་ན་འགྲིག་གོ་ར། དེ་ནི་དེ་གི་ལྡོག་ཕྱོགས། གལ་སྲིད་ཁྱེད་རང་ནང་འགྲོ་གི་མེད་ན། I don't have a thing about him. ང་ཁོ་རང་ནང་གི་སྐོར་ལ་ཁོ་རང་ལ་ནང་འགྲོ་གི་མི་འདུག I don't have a thing about yellow dress, red dress. འོ་དེ་འདྲ་གི་རེད། ད་ཁྱེད་རང་ང་རང་དུག་ལོག་དམར་པོ་ལ་དགའ་བོ་མེད། སེར་པོ་ལ་དགའ་བོ་མེད། འོ་དེ་ལྡོག་ཕྱོགས་སྒང་ནས་བེད་སྤྱོད་བཏང་ན་ཡང་། She doesn't have a thing about. གཅིག་པ་གཅིག་རྐྱང་འོག་དེ། She doesn't have a thing about men with beards. Beard. ད་ཚོ་ཨོག་ཚོམ་ཅན་ལ་དགའ་བོ་ཡོད་མ་རེད་ལབ་ན་འགྲིག་གི་རེད། འོ་དེ་ནས་དཔེ་བརྗོད་འདི་གཅིག་བྱས། ཨ་ནི་ད་དཔེ་བརྗོད་དེ་གསལ་བོ་བྱས་རེ་བ་ཡོད། དཔེ་བརྗོད་གཉིས་པ་དེ་out of the blue། ད་ང་ཚོས་out of the blue ལབ་ན་ད་སྔོན་པོ་ལས་བྱུང་བ་རེད། དེ་འདྲ་ལབ་ན་འགྲིག་གི་མ་རེད། ད་ཁོ་རང་ནི་གློ་བུར་དུ་བྱུང་བ་དེ་ཡིད་ལའང་མ་ཤར་བའི་གནས་སྟངས་ཤིག་གནས་སྟངས་ཀྱི་དོན་ཡིན་ར། དེ་ག་རེ་བྱས་ནས་ལབ་དགོས་ལབ་ན། ང་ཚོས་ད་འདི་ཡོང་གི་ར། གནས་སྟངས་འདྲ་མིན་ཡོང་གི་ར། ད་སོ་སོ་གི་ཡིད་ལ་མ་ཤར་བ་ཅིག་ད་གནས་ཚུལ་ཅིག་ང་ཚོ་གློ་བུར་དུ་བྱུང་བ་ཡིན་ན། ད་ཁྱེད་རང་ལམ་ཁ་ལ་འགྲོ་གི་ར། ལམ་ཁ་ལ་འགྲོ་དུས་ཙམ་པ་ཁུག་མ་ཅིག་རྙེད། ཁུག་མ་དེ་ནང་ལ་ད་ཨ་སྒོར་ཌོ་ལར། ཨ་སྒོར་ག་ཚོད་ཡོད་ལབ་ན་100000་ཡོད་དུས་ཙམ་པ། ཁྱེད་རང་གིས་ངས་དེ་རིང་འདི་འདྲ་ཅིག་པེ་ཤ་དངུལ་འདི་འདྲ་ཅིག་ད་དཀའ་ལས་ཅི་ཡང་མ་རྒྱག་མ་དགོས་གང་ནས་ཨ་ནི་རག་ག་གི་ད་རེ་བ་ཡང་བྱེད་གི་མ་ར། འོ་དེ་འདྲ་གི་རིགས་དང་། ད་དཔེ་བཞག་ཡིན་ན། My parents arrived out of the blue today. ངའི་ཕ་མ་གཉིས་དེ་རིང་གློ་བུར་དུ་སླེབས་བྱུང་ང་། ད་ཁྱེད་རང་གི་ད་ཕ་མ་ཞིག་ཡིན་ན་རེད། ཅིག་དང་པོ་ཡོང་གི་ཡོད་ན། ས་ཐག་རིང་པོ་ཅིག་ལ་ཡོད་ན་ནི། ད་ལོ་རེ་ཐེངས་མ་གཅིག་ཡོང་གི་ཡོད་དང་། ཟླ་རེ་ཐེངས་མ་གཅིག་ཡོང་གི་ཡོད་ན་ཨེ་འདྲ། ཡང་མིན་ན་ཡོང་མ་ཡོང་སྔོན་ལ་ཨ་ནི་ཁ་པར་བཏང་ནས་དེ་རིང་ང་གཉིས་ཡོང་གི་ཡོད་ལ་ཨེ་འདྲ་གི་རིགས་ཡོད་ན་ནི། སྐད་ཁུ་ཅིག་མ་ལབ་པ་ངང་ནས་སྐད་ད་ཅིག་གློ་བུར་དུ་བྱུང་བ། ཨ་ནི་ད་དེ་རིང་ཕ་མ་གཉིས་དེ་རིང་ཡོང་གི་རེད་བསམ་ཡ་གི་ཡིད་ལ་ཡང་ཤར་མེད་པ་ཡིན་ན། གལ་སྲིད་ཁྱོད་ཕ་མ་གཉིས་ཡོང་བ་ཡིན་ན། ཨོ་དེ་རིང་ངའི་ཕ་མ་གཉིས་ཡོང་གི་རེད་བསམ་མ་སོང་། ད་གློ་བུར་དུ་སླེབས་བྱུང་ལབ་གི་ར་ང་ཚོ། འོ་དེ་འདྲ་གི། My parents arrived out of the blue today. ཨ་ནི་འོ་དེ་འདྲ་གི་རེད། ད་འདི་ཁྱེད་རང་གི་དཔེ་བརྗོད་ཁག་ཅིག་ད་འདི་གི་སྒང་ལ་སོ་སོ་པེ་ཤ་ཅིག་རྙེད་གི་མ་རེད་བསམ་ན་རྙེད་གི་ཡོད་འགྲོ། དཔེ་བཤད་ན་མཚམས་མཚམས་ང་ཚོས་ད་སློབ་མ་ཅིག་ལ་མཚོན་པ་ཡིན་ན། ད་ཡིག་རྒྱུགས་འདྲ་བོ་ཡིན་ན་ད་སོ་སོ་མ་སྦྱོང་བ་ཡིན་ན་ཡང་། གལ་སྲིད་ཡིག་རྒྱུགས་དེ་གྲུབ་འབྲས་ཡག་པོ་ཞེ་པོ་བླངས་སོང་ན། It was out of blue. I haven't studied well. ལབ་ནས་ང་རང་གི་སློབ་སྦྱོང་ཡག་པོ་མ་བྱས་ཏེ། དེ་རྦད་དེ་ཁོ་རང་ད་སེམས་ལ་ཡང་མ་ཤར་བ་ཅིག་རེད་འདྲ་བོ་ལབ་གི་ཡོད་ང་ཚོ། ད་སོ་སོ་གི་བློ་ཡུལ་ལ་མ་ཤོང་བ་འདྲ་བོ་དེ་འདྲ་གི་ཅིག་འོ་དེ་ད་ཧ་ཅང་གློ་བུར་བ་ཡིན་པ། འོ་དེ་འདྲ་ཅིག་ལ་ལབ་པ་རེད། ད་དཔེ་བརྗོད་མཐའ་མ་དེ་ག་རེ་བྱས་ན། Put my ཡང་ན་your foot in it. ད་ང་ཚོ་ཁྱོད་རང་གི་རྐང་པ་འདི་ནང་ལ་ཆུག་ལབ་པ་མ་ར། འདི་ག་རེ་ལབ་ན། ང་ཚོ་གི་མཚམས་མཚམས་ཨ་ནི་སྐད་ཆ་བཤད་ཉེས་ཤོར་གི་འདུག་སོ་སོ་སྐད་ཆ་བཤད་ནོར་བྱས་ནས། ད་རང་གི་བསམ་བློ་མ་བཏང་བ་བྱས་ནས་ཨ་ནི། ད་མི་གཞན་ལ་ཕོག་ཐུག་བྱུང་བ་ཡིན་ན་ནི་ཁོང་ཁྲོ་ལངས་པ་གི་དོན་འདྲ། ད་ང་ཚོས་དཔེ་བཞག་ན། མཚམས་མཚམས་ང་ཚོ་གི་མི་མང་པོ་ཡོད་ས་ཅིག་ནས། མི་གཅིག་ལ་ད་ཚང་མང་འདྲ་བོ་ཅིག་ཡོད་ན། ཚང་མང་ད་ཁྱེད་རང་ཞི་མི་འདྲ་ཡོད་ན། མི་གཅིག་ནམ་རྒྱུན་ཁྱེད་ཚོ་གྲོགས་པོ་ནང་ལོགས་ན། མི་གཅིག་གི་མིང་ལ་ཞི་མི་འདྲ་བོ་ལབ་ན། ད་ག་ཚོད་མང་ཐུག་སྦྱར་བྱ་ཡིན་ན། ད་ཁོང་ཚོས་སྤྱིར་བཏང་ཁོ་རང་གཟབ་གཟབ་བྱེད་དགོས་ས་ཡོད་མི་གཅིག་སྔོན་ལ་ནི་དེ་འདྲ་གི་མང་ཐུག་ཡིན་ན་ཚང་མང་ལབ་ར། དཔེ་མདོག་ངན་ཅིག་ལབ་བྱ་ཡིན་ན་ད་ཁོ་ལ་ཕོག་གི་ར། ཨ་འདྲ་གི། འོ་དེ་འདྲ་གི་ད་ཅིག་ང་ཚོ་གི་བཤད་ནོར་ཤོར་བ་དེ། སྐད་ཆ་བཤད་ནོར་བྱས་ནས་ནི་མི་ལ་ཁོང་ཁྲོ་ལངས་པ་ཡང་མིན་ན་མི་ལ་ངོ་ཚ་རུ་བཅུག་པ། འོ་དེ་འདྲ་གི་རིགས་ལ་བཤད་གི་རེད། སྤྱིར་བཏང་དེ་ལ་ཡང་put my foot in mouth དེ་འདྲ་ཡང་ལབ་གི་རེད་ར། ད་ཚིག་འགྲེལ་གི་ནང་ལ་མང་ཆེ་ཟིག་put my foot in it འོ་དེ་འདྲ་ཡང་མང་ཆེ་དེ་འདྲ་གི་བེད་སྤྱོད་བཏང་གི་ར། དཔེར་བྱས་ན། I really put my foot in it this time. I didn't realize that was her husband. ད་ཨེ་འདྲ་ལབ་རེད། ངས་ཁོང་ཁོ་མོའི་ཁྱོ་ག་ཡིན་པ་མ་ཤེས་པར་ངས་ད་ཐེངས་དངོས་གནས་བསམ་བློ་མ་བཏང་བར་སྐད་ཆ་བཤད་ཉེས་ཤེས་སོང་ཟེར་ར། ད་དེའི་རྒྱབ་ལྗོངས་ག་རེ་སྟོན་ལབ་ན། ད་ཅིག་ང་ཚོས་མི་ཁ་ཤས་འཛོམས་ཡོད་ན། འཛོམས་ཡོད་པ་ཡིན་ན། ད་དེ་ཁྱོ་ག་ཡོད་ཡིན་པ་ཧ་མ་གོ་བྱས་ནས་སོ་སོ་སྐད་ཆ་ཁེ་མཚན་འདྲ་བོ་ཅིག་བཤད་ཡ་གི་རིགས་འདྲ་བོ་བྱུང་ན། ད་མོ་ཡང་མིན་ན་ངོ་ཚ་སྲིད་གི་ར། ཡང་མིན་ན་མོ་ཁ་སྐྱེངས། ཁ་སྐྱེངས་ལབ་ན་ངོ་ཚ་བ་ར། ཡང་མིན་ན་མོ་ཁོང་ཁྲོ་ལངས་སྲིད་གི་ར། འོ་དེ་འདྲའི་གི་རིགས་གི་མང་པོ་ཅིག་ཡོང་གི་ཡོད་ར། འོ་དེ་འདྲའི་ཙམ་ང་ཚོ་གི་ད་མདོར་ན་ག་རེ་བཤད་གི་ལབ་ན། ད་ལྟ་གི་སྒང་གི་ཚིག་སྡེབ་གསུམ་འདུག་དེ་ད་ཚིག་སྡེབ་དཔེ་བརྗོད་ཙམ་ར། འོ་དེ་འདྲའི་ཙམ་ང་ཚོ་ག་རེ་བྱས་ནས་འདི་གལ་ཆེན་པོ་ཆགས་བསྡད་ཡོད་ན། དཔེར་བཤད་ན། ད་དཔེ་བརྗོད་གཞན་ཅིག་ད་ང་ད་ལྟ་དེ་ལ་བྲིས་མེད་ར། དཔེ་བརྗོད་གཞན་ཅིག་བཤད་པ་ཡིན་ན། He's pulling my leg. He's pulling my leg ཟེར་ན་ངེད་ཀྱི་རྐང་པ་ཁོས་མར་འདྲེན་གྱི་འདུག་ཡང་མིན་ན་ཁོས་དེ་འདྲའི་རྐང་པ་མར་དྲུད་ཀྱི་འདུག་དེ་འདྲ་ལབ་དགོས་མ་ར། ང་ཚོ་གིས་ཁོ་ང་རྩེད་མོ་རྩེ་གི་འདུག་ལབ་དགོས་ར། ད་རྩེད་མོ་རྩེ་ན། He's just pulling my leg. I don't mind. ཁོ་ང་རྩེད་མོ་རྩེ་གི་རེད། ངས་དེ་ལ་ཅིག་སྐད་ཁུ་ཅིག་བསམ་གྱི་མི་འདུག་འདྲ་བོ། འོ་དེ་འདྲ་གི་རེད། ད་ང་ཚོ་གིས་དཔེ་ཞིག་ཡི་གེ་བསྒྱུར་བ་ཡིན་ན། ད་He's pulling his leg ན་ཁོ་ཁོ་གི་རྐང་པ་འདྲེན་གྱི་འདུག་ཨ་འདྲ་འདྲ་བོ་བསྒྱུར་བྱ་ཡིན་ན་རྩ་བ་ཉིད་འགྲིག་གོ་མ་ར། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་འདི་ཚང་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་སློབ་ཚན་དེ་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། གལ་སྲིད་ཅིག་མ་འགྲིག་པ་དང་ནོར་བ་དང་འདི་ཡིན་ན་ནི་ཁྱེད་ཚང་མ་གིས་ད་ ད་དེ་འོག་ལ་སྐད་ཆ་གསལ་བོ་གསུང་རོགས་གནང་། དེ་འདྲ་གསུངས་པ་ཡིན་ན་ཡང་ང་ཚོ་གི་མ་འོངས་པ་ལ་ཡང་དེ་འགྱུར་བ་ག་འདྲ་གཏང་དགོས་ཡ་དང་ཁྱེད་ཚོ་ལ་ཐུགས་ཕན་དེ་ཡོང་གི་རེད་བསམ་གི་འདུག་ཐུགས་རྗེ་ཆེ་གནང་།